ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཉི་མ་ཁ་ཤས་གོང་ནས་འཛམ་གླིང་གི་སྤྱི་ཚོགས་དྲ་རྒྱ་ཁག་ནང་ལོགས་གནས་ཚུལ་མང་པོ་ཐོན། དེ་ནས་འཛམ་གླིང་གི་གསར་འགྱུར་ཁང་མང་པོ་ནང་ལོགས་གནས་ཚུལ་ཐོན་བསྡད་པ་ཆི་རེད་ཟེར་ཙམ་པ། ད་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གཉིས་དམིགས་བསལ་གྱི་ད་སོབ་ཚིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དང་འབྲེལ་བའི་ཐོག་ནས། ཨ་ནི་སྐབས་དེ་དུས་ཞབས་ཞུ་པ་མང་པོ་ཅིག་ཡོད་པ་དེ་ཚོ་ཡིན་ན། གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསང་བའི་གི་ལས་ཀ་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཉི་མ་ཁ་ཤས་གོང་ནས་བཟུང་སྤྱི་ཚོགས་ཀྱི་དྲ་རྒྱ་དང་དེ་བཞིན་གྱི་གསར་འགྱུར་ཁག་ནང་ལོགས་གནས་ཚུལ་དམིགས་བསལ་ཁྱབ་གདལ་འགྲོ་བཞིན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་དེ་སྔོན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཐུག་འཕྲད་བྱས་ནས། དེ་ནས་ཁོ་གཉིས་དམིགས་བསལ་གྱི་ཅིག་སོབ་ཚིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དང་འབྲེལ་བའི་གི་གནད་དོན་གྱི་ཐོག་ནས། ཨ་ནི་ཅིག་དེ་ནང་ལ་ཞབས་ཞུ་བྱེད་མཁན་གྱི་ད་ཞབས་ཞུ་པ་དེ་འདྲ་གི་བུད་མེད་དེ་འདྲ་མང་པོ་ཅིག་ཨ་ནི་གསང་བའི་གི་ལས་དོན་བྱེད་མཁན་དེ་འདྲ་ཡིན་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཞིག་དེ་ཡིན་ཙང་མ་ད་ལྟ་ལ་ཡོངས་གྲགས་ཐོག་ནས་བཤད་བསྡད་རྒྱུ་དེ། ད་རེས་ཀྱི་ཁོ་གཉིས་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞབས་ཞུ་བ་དེ་འདྲའི་ཨ་ནི་ཅིག་གསང་བའི་གི་ལས་དོན་དང་འབྲེལ་བའི་ཐོག་ནས་ད་ཆི་ཟེར་གི་རེད་ཅིག་དེ་ནང་ལ་འགྲན་འཇོག་བྱེད་རྒྱུ་ཡང་ན་ལས་ཀ་བྱེད་མཁན་བཞག་པའི་དེ་འདྲ་ཡིན་ན། གཙོ་བོ་དེ་ཁོ་རང་ཚོ་གི་ད་ཉུལ་མ་གི་དམིགས་བསལ་གྱི་ཐབས་ཇུས་ཡང་ན་རྣམ་གཞག་ཟེར་ཡ་ཅིག་རེད་བ། Spy Theory ལོ་ཡ་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་ཆི་ཟེར་གི་རེད་ཅིག་གསར་ཤོས་འདྲ་ཅིག་ཟེར་གི་རེད་བ། ད་གསར་ཤོས་ཟེར་ཡོང་དུས་ཙམ་པ་གནས་ཚུལ་ཁུངས་འཕེར་ཆེ་བ་འདྲ་ཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ལྟ་འཛམ་གླིང་ནང་གི་ད་ཕྱུག་བདག་དྲག་ཤོས་ངོས་འཛིན་བྱས་བསྡད་པའི་གི་ཨི་ལོན་མཱ་སི་ཀི་གི་རྒྱབ་ལ་ཡོད་པའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་མངགས་པའི་གི་ཨ་ནི་བུད་མེད་དེ། ཞབས་ཞུ་བ་བུད་མེད་དེ་ཨ་ནི་ཆི་ཟེར་གི་རེད་ཅིག་ད་གསང་བའི་གི་གནད་དོན་བྱེད་མཁན་ཡིན་པ་དམིགས་བསལ་གྱི་ར་སྤྲོད་བྱུང་བའི་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས། ཨ་ནི་མོ་རང་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་དཔུང་གཙོ་བོ་PLA ལོ་ཡ་འདི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་ད་བཙན་འཛུལ་བྱེད་མཁན་གཙོ་བོ་དེ་ཆགས་འདུག་ལ་མ་རེད། དེ་ཡིན་ཙམ་པ་འདི་གི་ཆེས་མཐོའི་གི་ཨ་ནི་ཅིག་དམིགས་བསལ་གྱི་དམག་དཔོན་ཟེར་ན་རེད། ཡང་ན་ཆི་ཟེར་གི་རེད་ཅིག་ད་འགོ་པ་དེ་འདྲ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཨ་ནི་གཙོ་བོ་དེ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་དབང་གི་འོག་ལ་བུད་མེད་ཀྱི་ཤོག་ཁག་ཟེར་གི་རེད་བ། ད་བུད་མེད་ཀྱི་རུ་ཁག་དེ་འདྲ། Honor Guard Unit ལོ་ཡ་དེ་འདྲ་ཡོད་ས་རེད། ད་དེའི་གི་ཨ་ནི་གཙོ་བོ་དམིགས་བསལ་གྱི་ཆི་ཟེར་གི་རེད། འགོ་ཁྲིད་མཁན་ཟེར་ན་རེད། ཡང་ན་དམག་དཔོན་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཨ་ནི་མོ་རང་གི་མིང་ལ་ཡིན་ན་ཁྲེན་ཁྲེན་ལོ་ནས་འདི་འདྲ་ཅིག་ཡིན་པ་ཅིག་བཤད་གི་འདུག་ཨ་ནི་མོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་དམག་མི་གི་རུ་ཤོག་གི་འདི་འདྲ་གི་ཐོག་ནས་དམིགས་བསལ་གྱི་དམག་དཔོན་གལ་ཆེན་མེ་ཇོ་ལོ་ཡ་གི་དམག་སྤྱི་དེ་འདྲ་ཆགས་རྒྱུ་ཡིན་ན་ཆེས་ཐོག་མ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་བུད་མེད་ཀྱི་རུ་ཁག Honor Guard Unit ལོ་ཡ་འདི་གི་ཨ་ནི་ཅིག་དམག་དཔོན་ཀོ་མན་ཌར་ལོ་ཡ་འདི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་མ་ཟད་པའི་གི་ད་ལྟ་གི་སྤྱི་མི་ད་འདི་ལ་ཡིན་ན། དམག་མི་འདི་ལ་ཡིན་ན་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་གི་བྱ་དགའ། Class Merit Award ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ཆེས་ཐོག་མ་ཅིག་ཐོབ་མཁན་ཅིག་ཡིན་པ། ཨ་ནི་བྱ་དགའ་དེ་གི་མིང་ཁོ་རང་ལ་ག་རེ་བཏགས་འདུག་ཟེར་ཙམ་པ། National March at Red Banner Holiday ལོ་ནི་གང་ལྟར་དེ་འདྲ་ཅིག་གི་ཐོག་ནས་བྱ་དགའ་གི་མིང་བཏགས་པའི་ཐོག་ནས་མོ་ལ་བྱ་དགའ་དེ་འདྲ་ཅིག་རག་ཡོད་པའི་གི་ཆེས་ཐོག་མ་གི་བུད་མེད་ཀྱི་དམག་དཔོན་ཡང་ན་དམག་སྤྱི་དེ་འདྲ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་དེ་དེ་འདྲ་ཅིག་ཡིན་ཚར་དུས་ནི་གཞན་པ་བུད་མེད་དེ་ཚོ་ཡིན་ན་ཨ་ནི་ད་གནས་ཚུལ་ཅིག་ཐོན་པ་དེ་ཆི་རེད་ཟེར་ན། ཨ་ནི་གཞན་པ་དེ་ཚོ་ཡིན་ན་ཨ་ནི་ཅིག་བུད་མེད་ཀྱི་དམག་མི་གི་རུ་ཁག་གི་འདི་གི་ནང་ལོགས་ནས་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་བུད་མེད་ཀྱི་དམག་མི་དེ་འདྲ་ཡིན་པ་དེ་དེ་ཚོ་ཐད་ཀར་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམག་ནང་ལོགས་ནས་ཡིན་ན་ད་གཙོ་བོ་ཨ་ནི་ཅིག་གསང་བའི་གི་གནད་དོན་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ཆེད་སྦྱོང་བྱས་ནས་གང་ལྟར་དེ་འདྲ་ཅིག་ཡོད་དུས། དེ་ཚོ་ཆེད་དུ་ད་རེས་ཀྱི་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཐུག་པའི་གི་དེ་སོབ་ཚིག་དེ་འདྲ་གི་སྐབས་སུ་ལ་ནི་ཆེད་མངགས་བཏང་སྦྱོང་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆགས་ཡིན་པ་ཡིན་ན་དེ་དང་འབྲེལ་བའི་གི་ད་ལྟ་ཧ་ཅང་གི་འཛམ་གླིང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ གླེང་གཞི་ཆེན་པོ་ཅིག་ཆགས་ཡོད་ན་ཀྱང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡིན་ན་དེ་ལ་དམིགས་བསལ་གྱི་ལན་གང་ཡང་ཅིག་གཞུང་འབྲེལ་གྱི་ཐོག་ནས་རྒྱག་མེད་པ་མ་ཟད། དེ་དང་འབྲེལ་བའི་གི་ཨ་མི་རི་ཀ་གིས་ཡིན་ན་གཞུང་འབྲེལ་གྱི་དམིགས་བསལ་གྱི་བརྡ་ལན་འདྲ་མ་སོང་ན་གང་ཡང་སྤྲད་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཧ་ཅང་གི་ཁྱབ་རྒྱ་ཆེ་བའི་གི་དེ་འདྲ་གི་གནས་ཚུལ་དང་། ལྷག་པར་དུ་ངས་གོང་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་གཙོ་བོ་འགོ་གཙོ་བུད་མེད་དེ་གི་ཡིན་ན་ཨ་ནི་ཅིག་ཆི་ཟེར་དགོས་ཅིག་ལོ་རྒྱུས་འདྲ་དེ་འདི་ཚེ་ཅིག་ཨ་ནི་ཅིག་ཤེས་རྟོགས་བྱུང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་ག་རེ་བྱས་ནི་རེད། དེ་ངོ་མ་ཡིན་ན་ག་འདྲ་རེད་ཟེར་ཡ་ཅིག་རེད་བ། ད་དེ་གི་ཐོག་ནས་ཤེས་ཡོང་དུས་ཨ་ནི་ཅིག་དེ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོ་མ་ཅིག་ད་ཆི་ཟེར་གི་རེད་གོ་ཅིག་ད་རེས་ཁོ་གཉིས་ཆེས་མཐོ་ཤོས་ཀྱི་མི་སྣ་འདི་འདྲའི་ཐུག་གི་སྐབས་སུ་ལ་གསང་བའི་གི་ལས་ཀ་བྱེད་མཁན་གྱི་བུད་མེད་མང་པོ་ཅིག་ཨ་ནི་རྫུན་ཆས་སྤྲད་ནས་ད་དེ་ནང་ལ་ཡོང་རྒྱུ་དེ་འདྲ་ཡིན་ན་གཙོ་བོ་གཅིག་དེ་ཁོ་གཉིས་བར་ལ་ད་ལོ་རྒྱུས་ཀྱི་ཐོག་ནས་འཁོན་འཛིན་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་གཙོ་བོ་ཕན་ཚུན་བར་ལ་ཡིད་ཆེས་མེད་པ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་མི་རི་ཀ་ཐོག་ལ་ཡིད་ཆེས་མེད་པའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་པའི་གི་རྒྱུ་མཚན་གཅིག་གཞན་པ་གཅིག་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲ་ཨ་མི་རི་ཀ་ལ་ཡིད་ཆེས་མེད་ཚར་དུས། སྙིང་ནད་ཆེན་པོ་ཅིག་ཡོད་ཚར་དུས། དེའི་གི་རང་བཞིན་གྱི་དོགས་པ་དེ་ཅི་ཡོད་ཟེར་ན་ད་ཉེན་ཁ་ཆེན་པོ་ཅིག་ཡོང་རྒྱུ་རེད་བསམ་ཡག་གི་དེ་འདྲ་གི་གནས་ཚུལ་ཡོད་དུས། དེ་ཉེན་ཁ་དེ་ཚོ་ལ་འགོག་སྲུང་བྱེད་རྒྱུ་ར་མ་སོང་ན་དེ་ཚོ་གཙོ་བོ་གཏོང་བའི་གི་གནས་ཚུལ་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་ད་རེས་ཀྱི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚང་གི་བུད་མེད་ཀྱི་གསང་བའི་ཉུལ་མ་བྱེད་མཁན་འདི་ཚོ་དོན་ངོ་མ་སྲོག་རྩ་དང་འབྲེལ་བའི་གི་ཐོག་ནས་བཏང་བའི་གི་གནད་དོན་ཅིག་ཆགས་པ་ཡིན་ན། དེ་གནད་འགག་དམིགས་བསལ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། དེའི་ཐད་ཀར་ང་ཚོ་མིག་གིས་མཐོང་ཐུབ་ཡག་གི་དེ་འདྲའི་གི་གནས་ཚུལ་རྐུ་མ་རྒྱབ་རྒྱུ་དང་ཤེས་རྟོགས་ཡོང་རྒྱུ་ཙམ་མ་ཟད་པའི་གི་ང་ཚོ་མིག་གིས་རྩ་བ་ཉིད་ནས་མཐོང་མི་ཐུབ་ཡག་དེང་རབས་ཀྱི་ཧ་ཅང་མགོ་རྙོག་ཆེ་བའི་གི་འཕྲུལ་ཆས་དེ་འདྲའི་བེད་སྤྱོད་གཏོང་ནས་ཤེས་རྟོགས་ཐུབ་ཡག་གི་ད་མི་གི་ལག་པ་ཡིན་ན་ལག་པ་དེ་འདྲའི་རྐུབ་བཀྱག་ལ་འཆང་འོང་དུས། འདིའི་རྐུབ་བཀྱག་འཆང་ས་གི་མེན་དེ་ནང་ལ་ལག་པ་ནས་ལག་པར་འཆང་བའི་གི་པར་རྒྱའི་ནང་ལོགས་ལ་དམིགས་བསལ་གྱི་མི་གི་ད་གཟུགས་པོ་ནང་ལོགས་ལ་ཡོད་པའི་གི་ཆི་ཟེར་གི་རུ་ཕྲ་ཕུང་དེ་འདྲ་མང་པོ་ཅིག་ཡོད་བསྡད་པ། ཕྲ་ཕུང་དེ་ཚོ་བསྡུ་རུབ་བྱས་ནས་འདིའི་ཨ་ནི་ཅིག་ཚན་རིག་གི་བརྟག་དཔྱད་ཁང་ལ་ཁུར་འགྲོ་ནས་བརྟག་དཔྱད་བྱེད་ཡོང་དུས། དེ་ནས་མི་དེ་གི་བསམ་བློ་ག་རེ་གཏོང་གི་ཡོད་མེད། ད་མ་འོངས་པ་ལ་ཡིན་ན་ཅིག་གནས་ཚུལ་མང་པོ་ཅིག་ཤེས་རྟོགས་ཐུབ་རྒྱུ་གི་ནུས་པ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོན་བསྡད་ཡོད་རེད། ད་དེ་རིང་ཁ་སང་དཔེ་འདྲ་ཆ་བཞག་ན་ང་ཚོ་ལག་ཆས་དེ་འདྲ་བཟོ་དགོས་སུ་ལ་གཟུགས་པོ་དང་མཛུབ་ཐེལ་དེ་ཚོ་ཚང་མ་པར་རྒྱག་ངོ་གདོང་དེ་ཚོ་པར་རྒྱག་འདི་འདྲ་བྱས་འགྲོ་གི་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན། རྗེས་མ་འདི་ཚོ་གནད་དོན་དང་འབྲེལ་བའི་ཐོག་ནས་བྱུང་བ་ཡིན་ན་ཐད་ཀར་ཨ་ནི་ཅིག་འཕྲུལ་འཁོར། ཡང་ན་གློག་ཀླད་དེ་འདྲའི་ནང་འཚེམ་ནས་འདི་ཚོ་ཚང་མ་ཨ་ནི་ཅིག་ངོ་ཐག་ཆོད་ཡག་གི་འདི་འདྲ་གི་ནུས་པ་ཡོད་བསྡད་པ་ཆགས་ཡོད་རེད་བ། དེ་རིང་གི་འཕྲུལ་ཆས་དེང་རབས་ཁ་ཚང་གི་འཕྲུལ་ཆས་དེ་ཚོ། དེ་ཡིན་ཙང་པ་ད་དེ་འདྲ་གི་ཕྲ་ཕུང་དེ་ཚོ་ཡིན་ན་དེ་བཞིན་གྱི་ཤེས་རྟོགས་ཐོག་ནས་དེ་ནས་མི་ཕར་ཕྱོགས་དེ་གི་བསམ་བློ་གཏོང་ཕྱོགས་དང་སྤྱོད་པ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མ་རྒྱུས་ལོན་ཐུབ་ཡག་གི་འདི་འདྲ་གི་ནུས་པ་ཡོད་པ་ཅིག་བཤད་བསྡད་ཡོད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ར་ཤི་ཡ་གི་འགོ་གཙོ་ཕུ་ཊིན་དེ་ས་ཆ་གཞན་པ་ལ་འགྲོ་བའི་སྐབས་སུ་ལ། ལྷག་པར་དུ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དང་ཁོ་གཉིས་ཨ་ལ་སི་ཀ་ལ་ཐུག་པའི་སྐབས་སུ་ལ། ཁོ་གི་འོག་ལ་ཞབས་ཞུ་སྒྲུབ་མཁན་དེ་གི་ཡིན་ན་ཕུ་ཊིན་འགྲོ་ཚར་དུས་རྐུབ་བཀྱག་དེ་ཚོ་ཚང་མ་གཙང་མ་བཟོ་ནས་ཁོ་རང་གི་དམིགས་བསལ་གྱི་ལག་ཤུབས་ཅིག་གོན་ནས་ཅིག་བྱེད་ཡག་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་མ་སོང་། དེ་ཚོ་ཐོན་པ་མ་ཟད་པའི་གི་ཕུ་ཊིན་ས་ཆ་གཞན་པ་དེ་འདྲ་འགྲོ་དུས་ཐ་ན་བཙོག་པ་ཡན་ཆོད་ཡིན་ན་ཁོ་རང་ཚོ་གི་རུག་ནས་ཁུར་ཡོང་གི་ཡོད་པའི་གི་དེ་འདྲ་ཤེས་ཡག་གི་ཡོད་རེད། དེ་ཡིན་ཙང་པ་དེ་ཚོ་རྒྱུ་མཚན་ཅི་རེད་ཟེར་ན། དེ་ཚོ་མི་གི་སྐྱེ་དངོས་ཀྱི་རང་བཞིན་གྱི་ཐོག་ནས་ཆི་ཟེར་གི་རེད། བྷ་ཡོ་ལོ་ཇི་ཀལ་ཟེར་རྒྱུ་རེད་པ། དེ་འདྲ་གི་ཐོག་ནས་ཕྲ་ཕུང་དེ་ཚོ་རུག་ནས་འདི་ཚོ་ལ་བརྟེན་ནས་ཨ་ནི་མི་གི་གནས་ཚུལ་མང་པོ་ཅིག་ཤེས་རྟོགས་ཐུབ་རྒྱུ། མི་དེ་གི་སེམས་ཁམས་དང་ཇུས་ག་རེ་བཏོན་གི་ཡོད་མེད་ཟེར་རྒྱུ་འདི་འདྲ་གི་ཧ་ལས་པ་གི་གཏིང་ཟབ་པོ་ཅིག་ཤེས་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཡིན་ཙང་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་རྫུན་ཆས་སྤྲད་པའི་གི་བུད་མེད་ཉུལ་མ་དེ་ཚོ་ངོ་མ་ཡིན་པ་ཡིན་ན། འདིའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་ཆེས་མཐོ་བའི་གི་ད་སྲིད་འཛིན་ཌོ་ནལ་ཊམ་གཙོས་པའི་གི་མི་སྣ་གལ་ཆེན་མང་པོ་བརྗོད་དེ། འདི་ཚོ་གི་གནད་དོན་མང་པོ་ཅིག་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྐུ་མ་རྒྱབ་ཐུབ་རྒྱུ་གི་ནུས་པ་ཡོད་པའི་གི་རྒྱུ་མཚན་དེ་ནི་འདི་ཚོ་རྒྱག་ཡག་གི་ཆེད་དུ་ཨ་ནི་གཏོང་རེད་ཟེར་ཡག་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡག་ནོར་ཤོང་རྒྱུ་ཙམ་ནས་བསམ་པ་ཤེས་རྒྱུ་གི་རིགས་བསྟན་བསྡད་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།